སྐྱབས་རྗེ་རྡོ་རྗེ་འཆང་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་བལ་ཡུལ་བྱང་ཕྱོགས་ཙུམ་ལ་གནས་མཇལ་དང་། ཙུམ་དགོན་རབ་གནས་ཆེད་ཕེབས་སྐོར། སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་། མཁས་གྲུབ་གཉིས་ལྡན་གྱི་དཔལ་ལྡན་བླ་མ། སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གི་སྐུ་ཕྲེང་རིམ་བྱོན་ནི། གུ་རུ་ཨུ་རྒྱན་པདྨའི་ཞལ་སློབ། རྗེ་འབངས་25འི་ཡ་གྱལ། ཤུད་པོ་དཔལ་གྱི་སེང་གེའི་རྣམ་སྤྲུལ་དུ། རྗེ་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་མཆོག་གིས་ངོས་འཛིན་གནང་བ་ནས། ད་བར་སྐུ་ཕྲེང་རིམ་པར་བྱོན་པ་རྣམས་ཀྱིས་བསྟན་པ་དང་འགྲོ་བའི་དོན་ལ་བརྩོན་བཞིན་ཡོད། ད་ལྟ་ཞལ་བཞུགས་སྐུ་ཕྲེང་དགུ་པ་དོན་གྱི་སླད་དུ་མཚན་ནས་སྨོས་ན། ཀརྨ་བློ་གྲོས་རིང་ལུགས་སྨྲ་བའི་སེང་གེ་དཔལ་བཟང་པོ་མཆོག་ནི། ཕྱི་ལོ་1933ལོར་ཁམས་སྐྱེ་རྒུ་མདོ་རུ་ཡབ་ཀུན་དགའ་དོན་གྲུབ་དང་ཡུམ་སྐལ་བཟང་དབང་མོ་རྣམ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཁོང་ཡུམ་གྱི་མངལ་ལ་ཡོད་པའི་སྐབས། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཕྲེང་16པ་མཆོག་གིས་ཁྲ་འགུ་སྤྲུལ་སྐུའི་སྐུ་སྐྱེ་རུ་ངོས་འཛིན་གནང་། དགུང་ལོ་5ལ་ཕེབས་སྐབས། སྒ་ཁྲ་འགུ་དགོན་དུ་སྐྱབས་རྗེ་ཁྲ་ལེགས་སྐྱབས་མགོན་རིན་པོ་ཆེ་གཙོས་པའི་དགེ་འདུན་འདུས་པ་རྒྱ་མཚོའི་དྲུང་དུ་ཁྲ་འགུ་རིན་པོ་ཆེའི་གསེར་ཁྲི་ལ་མངའ་གསོལ་མཛད། དེ་ནས་བཟུང་དག་ཡིག་སུམ་རྟགས་དང་། སྨན་རྩིས་རིག་པ། ཆོ་ག་ཕྱག་ལེན། རྩ་བ་བློ་འཛིན་སོགས་ལ་ལེགས་པར་སྦྱངས། ལྷག་པར་དུ་ཞེ་ཆེན་མཁན་པོ་བློ་གྲོས་རབ་གསལ་མཆོག་ཁྲ་འགུ་དགོན་དུ་གདན་འདྲེན་ཞུས་ནས་གཞུང་ཆེན་བཀའ་པོད་ལྔ་དང་། ནང་བརྟག་རྒྱུད་གསུམ་ལ་གསན་སྦྱངས་གནང་། ཕྱི་ལོ་1954ལོར་གདན་ས་དཔལ་སྤུངས་སུ་དཔལ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེའི་དྲུང་ནས་སོ་བྱང་སྔགས་གསུམ་གྱི་སྡོམ་པ་ཐོབ། ཕྱི་ལོ་1959ལོར་འབྲུག་རྒྱལ་ཁབ་བརྒྱུད་ནས་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པ་དང་། སྦག་སར་ཆོས་ལུགས་རིས་མེད་ཀྱི་བཤད་གྲྭར་ཕེབས་ནས་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གནང་མཛད། ༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བཀའ་བརྒྱུད་པའི་མཁན་པོའི་མཚན་གནས་གཟེངས་བསྟོད་གནང་བ་དང་། དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེས་རུམ་བཏེག་ཏུ་བཤད་གྲྭ་གསར་འཛུགས་གནང་ནས་གདན་སའི་མཁན་ཆེན་གྱི་ཁྲི་ལ་མངའ་གསོལ་གནང་། རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་མཆོག་གི་བཀའ་སློབ་ལམ་སྟོན་འོག་བཀའ་བརྒྱུད་རྒྱལ་བ་ཡབ་སྲས་གཙོར་བྱས་པའི་བཀའ་བརྒྱུད་བླ་སྤྲུལ་ཁག་དང་། བློ་གསལ་དགེ་འདུན་འགའ་ལ་མི་ལོ་8རིང་གཞུང་ཆེན་ཁག་གི་དཔེ་ཁྲིད་མཛད། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་བྱེད་པ་ལ། དགེ་འདུན་གྱི་སྡེ་ཞིག་ཉེ་བར་མཁོ་བ་གཟིགས་ནས། བལ་ཡུལ་མཆོད་རྟེན་རྣམ་པ་གསུམ་ཀའི་བསྟི་གནས་སུ་གྲྭ་བཙུན་གཉིས་ཟུང་གི་དགོན་པ་གསར་བཞེངས་གནང་། དེ་ཙམ་མིན་པར། ལྷག་པར་དུ་ཧི་མ་ལ་ཡའི་ཕྲུ་གུ་རྣམས་ལ་དེང་དུས་ཀྱི་ཤེས་ཡོན་དང་། ཧི་མ་ལ་ཡའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་ཆེད། བཀྲ་ཤིས་གླིང་གཏན་ཉིན་སློབ་གྲྭ་གསར་བཞེངས་གནང་ནས། སློབ་ཕྲུག་བརྒྱ་ཕྲག་ལྔ་ལྷག་ཙམ་ལ་ཤེས་ཡོན་གྱི་ཆ་རྐྱེན་བསྐྲུན་ནས་ལོ་ངོ་30ལྷག་ཕྱིན་ཡོད། ཕྱི་ལོ་2000ལོར། དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་རྗེས། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཡོངས་འཛིན་དུ་བསྐོ་གཞག་གནང་། དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པའི་བཀའ་དགོངས་བཞིན། རང་ཉིད་དགུང་ལོ་མཐོ་ན་ཡང་། འཛམ་གླིང་ཤར་ནུབ་ཀུན་ལ་སྐུ་ངལ་འཛེམ་མེད་དུ། གྲོལ་ལམ་ཕྱག་རྒྱ་ཆེན་པོ་དང་། ཟབ་ལམ་ནཱ་རོ་ཆོས་དྲུག་སོགས་གསུང་ཆོས་གནང་བ་སོགས་བསྟན་པ་དང་འགྲོ་བའི་དོན་མཛད་དང་མཛད་བཞིན་ཡོད། སྐྱབས་རྗེ་རིན་པོ་ཆེ་དང་ཙུམ་ལུང་པའི་བར་གྱི་འབྲེལ་བ། སྐྱབས་རྗེ་རྡོ་རྗེ་འཆང་མཆོག་དང་ཙུམ་མི་མང་བར་ཆོས་འབྲེལ་ཧ་ཅང་ཟབ་པོ་དང་ཉེ་པོ་ཡོད་པ་མ་ཟད། ཁོང་ནི་ཙུམ་པ་མི་མང་ལ་ཆོས་དང་འཇིག་རྟེན་གང་ཅིའི་ཐོག་བཀའ་དྲིན་ལྷག་པར་ཆེ་བའི་བླ་མ་ཞིག་ཡིན། དེ་ཡང་ཇི་ལྟ་བུ་ཞེ་ན། སྐྱབས་རྗེ་རྡོ་རྗེ་འཆང་མཆོག་གིས་ཆོས་སྡེ་ཁག་ལ་ཙུམ་པ་གྲྭ་བཙུན་བརྒྱ་ཕྲག་གཉིས་ཙམ་གྱིས་ཐོས་བསམ་སྒོམ་གསུམ་ལ་བརྩོན་བཞིན་ཡོད་ལ། ཆོས་སྡེ་གཞན་ལའང་ཙུམ་པའི་གྲྭ་བཙུན་དེ་ཙམ་མང་པོ་ཡོད་པར་མི་སེམས། ད་དུང་། ཁྲ་འགུ་བཀྲ་ཤིས་གླིང་གཏན་ཉིན་སློབ་གྲྭ་ལ་ཙུམ་པ་སློབ་ཕྲུག་ཕོ་མོ་བརྒྱ་ཕྲག་མང་པོ་ཡོད་པ་དང་། དེ་ནས་བསླབ་པ་མཐར་ཕྱིན་ཟིན་པའང་བརྒྱ་ཕྲག་བརྒལ་བ་བྱུང་ཡོད། ཙུམ་སྐྱིད་མོ་ལུང་ཞེས་གྲགས་པ་ནི། སློབ་དཔོན་པདྨ་སམ་བྷ་བ་དང་། རྗེ་བཙུན་མི་ལ་རས་པ་དང་། གུ་རུ་ཆོས་ཀྱི་དབང་ཕྱུག་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་སོགས་དམ་པ་མང་པོ་ཞབས་ཀྱིས་བཅགས་ཤིང་། ལུང་གིས་བསྔགས་པའི་སྦས་ཡུལ་ཁྱད་པར་ཅན་ཞིག་ཡིན། སྔ་དུས་སུ་རྗེ་བཙུན་མི་ལ་རས་པའི་འཁྲུངས་ཡུལ་རྫོང་དགའ་རྫོང་གི་ཁྱབ་ཁོངས་ཡིན་པར་བཤད་པ་དང་། གནའ་ནས་ཙུམ་ཚོ་13་རང་དབང་དུ་གནས་པར་བཤད་པའང་ཡོད། དེང་སང་ནི་བལ་ཡུལ་གན་ད་ཀི་མངའ་སྡེ་ནང་གི་གོར་ཁ་རྫོང་ཁོངས་སུ་ཡོད་པ་དང་། རི་དྭགས་དང་རྩི་ཤིང་རིགས་མང་ལ། གཙང་པོ་དང་གངས་རི་གྲོང་རོང་སོགས་ཡུལ་ལུང་ཧ་ཅང་མཛེས་སྡུག་ལྡན། གུ་རུའི་སྒྲུབ་ཕུག་དང་མི་ལའི་སྒྲུབ་ཕུག་སོགས་གནས་རྩ་ཆེན་མང་པོ་ཡོད། དགོན་པ་ལ་མཚོན་ན། ར་ཆེན་དགོན་པ། དམུ་དགོན་པ། ལོང་འཕྲང་དགོན་པ། གསར་དུ་བཞེངས་པའི་ཙུམ་དགོན་པ་སོགས་དགོན་གསར་རྙིང་དང་ལྷ་ཁང་20་ལྷག་དང་། དེ་དག་གི་འཛིན་སྐྱོང་བྱེད་མཁན་སྔགས་བླ་བྲང་དང་། ཉི་ལུས་བླ་བྲང་། ཁང་གསར་བླ་བྲང་དང་། དགོན་པ་ཐོན་ཤིང་བླ་བྲང་། འབྲས་སྤུངས་བླ་བྲང་བཅས་ཡོད། དེ་ལ་ཙུམ་ཚོ་13་ཞེས་སྔགས་དང་། སྔགས་རྒྱུ། མཆོད་ཁང་། སྤ་རོ། ཕུར་པད། སྤང་མདུན། ལར། ཕུར་པད། ཆུ་ལེགས། ཉི་ལུས། ལོག་པ། སྲིབ་བཅད། ཙུམ་གླིང་། དགོན་པ་ཡར་ཕྱོགས། ཁང་རིང་། བྲག་དཀར། ཞིང་པ་ཆེ་སོགས་གྲོང་ཚོ་དང་ཡུལ་ཚོ་མང་པོ་ཡོད། ཙུམ་ཚོ་13་ལ་མི་འབོར་5000་ཡས་མས་ཡོད་པ་དང་། སྐད་ཡིག་དང་ཆས་གོས། ཆོས་དང་རིག་གཞུང་གང་གི་ཆ་ནས་བོད་དང་གཅིག་མཚུངས་ཡིན་པ་མ་ཟད། ཡུལ་དེའི་མི་དང་། སྐྱིད་རོང་དང་། རྫོང་ཁའི་མི་དྲག་རྣམས་ཀྱི་བར་ལ། རིང་ནས་གཉེན་གྱི་འབྲེལ་བས་དེ་དག་དང་གཅིག་མཚུངས་བོད་རིགས་ཤ་སྟག་ཡིན། བྱེ་བྲག་རུས་རྒྱུད་སྔ་ཤོས་སུ་གྲགས་པ། ཞང་བློན་སྣ་ཆེན་གྱི་རྒྱུད་པ་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་མཛངས་བློན་ཐོན་མི་སམ་བྷོ་ཊའི་རྒྱུད་པ། ཕ་བ་བྱ་མོ་ནས་མཆེད་པ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མཆོད་གནས། སྤང་རྗེ་བཙན་ཁྲོམ་དང་། སྤང་རིག་འཛིན་སྙིང་པོ་ནས་བརྒྱུད་པ། སྔགས་བླ་བྲང་སོགས་གུ་རུ་ཆོས་དབང་གི་གདུང་རྒྱུད། གཞན་ཡང་ཁྱུང་པོ་དང་། བསྟན་གཉིས་གླིང་པ། གྲུབ་ཐོབ་ལྕགས་ཟམ་པ། ཤྲཱི་མངའ་བདག་སོགས་རུས་རྒྱུད་གྲགས་ཅན་མང་པོ་ཡོད། མདོར་ན། སྐྱབས་རྗེ་རྡོ་རྗེ་འཆང་མཆོག་ཙུམ་ལ་དངོས་སུ་ཕེབས་ནས། ཡུལ་དང་ལུང་པ་བྱིན་གྱིས་བརླབས་པ་དང་། མི་རྣམས་ལ་དམ་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བ། གཞན་ཡང་གང་གི་དགོན་པ་དང་། སློབ་གྲྭ་ཁག་ཏུ་ཙུམ་པའི་གྲྭ་བཙུན་དང་། སློབ་ཕྲུག་བརྒྱ་ཕྲག་མང་པོ་ལ་ཆོས་དང་རིག་གནས་བསླབ་པའི་མཐུན་རྐྱེན་གནང་བ་སོགས་བཀའ་དྲིན་དང་། དམ་ཚིག་གི་འབྲེལ་བ་ནམ་ཡང་ལྷོད་དུ་མེད་པ་དེ་ཡིན། སྐྱབས་རྗེ་རིན་པོ་ཆེ་ཙུམ་ལུང་པར་གདན་འདྲེན་ཇི་ལྟར་ཞུས་པ། མགོན་པོ་གང་གི་ཞལ་སློབ་ཙུམ་པ་ཡོངས་ལ་སྐྱབས་རྗེ་རིན་པོ་ཆེ་ཙུམ་ལ་གདན་འདྲེན་ཞུ་འདོད་ཀྱི་འདུན་པ་ཧ་ཅང་ཆེན་པོ་ཡོད་ན་ཡང་། ཆ་རྐྱེན་དང་། གནས་སྟངས་མང་པོས་དུས་ཡུན་རིང་པོའི་བར་གདན་འདྲེན་ཞུ་ཐུབ་མེད། འོན་ཀྱང་། སྐྱབས་རྗེ་རྡོ་རྗེ་འཆང་མཆོག་སྐུ་ན་བགྲེས་པས་ཀྱང་ན། ཕྱིས་སུ་དེ་ལས་ཕེབས་དཀའ་བར་གཟིགས་ནས། ཕྱི་ལོ་2018་ལོར། སྐྱབས་རྗེ་རིན་པོ་ཆེ་མཆོག་གི་ཞལ་སློབ། བྱང་ཨ་རི་ཁྲ་འགུ་དགོན་གྱི་དབུ་འཛིན། སྔགས་བླ་བྲང་གི་གདུང་སྲས་བླ་མ་པདྨ་རིན་པོ་ཆེ་མཆོག་གིས་གསར་བཞེངས་གནང་བའི་ཙུམ་དགོན་པ་ལེགས་གྲུབ་བྱུང་བ་དང་བསྟུན། ཡང་ཡང་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན་ཞལ་བཞེས་བཟང་པོ་ཐོབ། དེ་མཚམས། གདུང་སྲས་རིན་པོ་ཆེའི་བཀའ་སློབ་འོག་ཕེབས་སྒྲིག་ཚོགས་ཆུང་ཞིག་བཙུགས་པ་དང་། ཚོགས་མི་ལ་གདུང་སྲས་བླ་མ་པདྨ་རིན་པོ་ཆེ་མཆོག་དང་། གདུང་སྲས་བླ་མ་པ་སངས། གདུང་སྲས་བླ་མ་བཀྲ་ཤིས། སྲིབ་བཅད་མཁན་པོ་ཟླ་བ། སྲིབ་བཅད་བླ་མ་བསམ་གྲུབ། རྫོང་བླ་མ་སྐལ་བཟང་། སློབ་དཔོན་བསྟན་འཛིན་རྡོ་རྗེ། སློབ་དཔོན་ལྷག་པ་བཀྲ་ཤིས། སློབ་དཔོན་བསྟན་འཛིན་ནོར་བུ། ཟུར་ཁང་ཀརྨ་ཆོས་འཕེལ། སྨན་པ་བཙུན་མ་དབྱངས་སྒྲོན་བཅས་བསྐོས། ཉིན་15་ཙམ་སྔོན་ནས་ཁྲ་འགུ་དགོན་པའི་དགེ་འདུན་པ་བཅུ་ཕྲག་གཅིག་ཙམ། གཏོར་བཟོ་གཏོར་རྒྱན་ལ་སོགས་གྲ་སྒྲིག་ཆེད། ཉིན་བཞི་ཙམ་ཞབས་ཐང་དུ་ཙུམ་ལ་ཕེབས་པ་དང་། གདུང་སྲས་རིན་པོ་ཆེ་ཡང་ཉིན་10་ཙམ་སྔོན་ལ་ཕེབས་ནས་དགོན་པའི་ཕྱི་ནང་གི་བཀོད་པ་སོགས་ལ་ཉིན་མཚན་ལྟོས་མེད་གཟིགས་རྟོག་གནང་། གཞན་ཡང་། བལ་ཡུལ་རྒྱལ་ས་ནས་གྲྭ་བཙུན་དང་། སློབ་ཕྲུག་བརྒྱ་ཕྲག་ལྷག་ཙམ་གདུང་སྲས་རིན་པོ་ཆེ་ལམ་གྲོན་གནང་ནས་ཉིན་ལྔ་ཙམ་སྔོན་ནས་ཙུམ་ལ་འབྱོར་བ་དང་། དུས་དེའི་སྐབས། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་སྐབས་འཁེལ་བས་ལམ་བར་མགྲོན་ཁང་དང་ཞལ་ལག་དག་ཐོབ་དཀའ་བར་གཟིགས་ནས་སྡེ་ཚན་གསུམ་དུ་བགོས་ནས་ཕྱིན་ཡོད། དེ་ལྟར་སྔོན་འགྲོའི་གྲ་སྒྲིག་མཐའ་དག་བཀྲ་ཤིས་པའི་ངང་ལེགས་པར་གྲུབ་པ་དང་། ཕྱི་ལོ་2018་ཟླ་བ་10་པའི་ཚེས་15འི་ཉིན། ཞོགས་པ་ཆུ་ཚོད་6་པའི་ཐོག་དངོས་སུ་ཕེབས་བསུ་གྲ་སྒྲིག་ཞུས། སྐྱབས་རྗེ་རིན་པོ་ཆེ་མཆོག་དང་། སྐུ་འཁོར་ལ་ཆོས་རྗེ་བླ་མ་དབང་ཕྱུག་སྟོབས་ལྡན་དང་། གསོལ་དཔོན་བློ་བཟང་རྡོ་རྗེ། བལ་ཡུལ་ཉེན་རྟོག་འགོ་དཔོན་ར་ཇིན་ཏ་ར་བཅས་བལ་ཡུལ་རྒྱལ་ས་ནས་གནམ་གྲུ་ལ་སྐར་མ་45་ཙམ་བརྒྱུད། སྐྱབས་རྗེ་རིན་པོ་ཆེ་མཆོག་གི་ཞབས་ཟུང་གསེར་གྱི་རི་མོ་ཙུམ་ལ་ཐེངས་དང་པོ་མངོན་པར་བཀོད་པ་དང་། གདུང་སྲས་རིན་པོ་ཆེ་སྔོན་དུ་བཀྲ་ཤིས་པའི་མཇལ་དར་འབུལ་བར་མཛད་དེ། ཙུམ་པ་ལྷ་སྡེ་མི་སྡེ་ཡོངས་ཀྱི་རིང་ནས་སྙིང་ལ་བརྣག་པའི་འདོད་པའི་དོན་ཡོངས་སུ་གྲུབ་པའི་སྐལ་བཟང་གི་ཉི་མ་དངོས་སུ་འཆར་བར་གྱུར་ཏོ། སྐབས་དེར་གནམ་གཤིས་བཟང་ཞིང་མཁའ་རླུང་གཙང་བ་དང་། གནམ་གྲུ་བབས་པ་དང་ཉི་མ་གངས་རིའི་རྩེར་འཆར་བ་སོགས་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་ངོ་མཚར་ཆེན་པོ་བྱུང་། དེ་ནས་གདུང་སྲས་རིན་པོ་ཆེ་དང་མཁན་པོ་ཟླ་བ་རྣམ་གཉིས་ཀྱིས་ཕྱག་རོགས་མཛད་ནས། སྐྱབས་རྗེ་རིན་པོ་ཆེ་མཆོག་མི་བརྒྱད་ཀྱིས་བཏེགས་པའི་ཁྲི་ལ་གདན་དྲངས་པ་དང་། སེར་ཕྲེང་ལ་སྔགས་བླ་བྲང་གི་བླ་མ་གདུང་སྲས་བླ་མ་པ་སངས། ཁང་གསར་བླ་བྲང་གི་བླ་མ་ཚེ་དབང་འགྱུར་མེད། ཙུམ་སྟོད་སྨད་ཀྱི་བླ་བྲང་ཁག་དང་། དམུ་དགོན་པའི་གཙོ་འཛིན། ར་ཆེན་དགོན་པའི་མཁན་པོ་དགེ་བཤེས་བསྟན་འཛིན་ཉི་མ། སྤང་མདུན་དགེ་བཤེས་བཟང་པོ། ཁང་གསར་ལྷ་རམས་དགེ་བཤེས་ཆོས་གྲགས། སླེ་རུ་དགོན་པའི་དབུ་མཛད་རྡོ་རྗེ་ཕུན་ཚོགས་བཅས་ཀྱིས་སྤོས་སྣེ་མཛད། སྔོན་ལ་རྒྱ་གླིང་དང་སྤོས་ཕོར། རྒྱ་ནག་ཧ་ཤང་མཇལ་དར་བསྣམས་པ་རྣམས་ཤར། དེ་བཞིན་སྔགས་རྒྱུད་དང་སླེ་རུའི་སྦྱིན་བདག་རྣམས་ཀྱིས་འཕན་གདུགས་དང་། རྒྱལ་མཚན། བ་དན་སྣ་ཚོགས་བསྒྲེངས། ཆང་ཕུད་དང་བུམ་པ་བཟུང་ནས་གྲལ་སྟར་བསྒྲིགས་པའི་སྐྱེས་མ་རྣམས་ཀྱིས་གླུ་དབྱངས་སྒྲོག། དགོན་པའི་ར་བའི་སྒོ་ཆེན་དུ། གདུང་སྲས་སྲས་མོ་ཟུང་གིས་ཆང་ཕུད་ཕྱེ་མར་གྲོ་ཡོས་ཐོགས། ར་ཆེན་བཙུན་མ་དང་བལ་ཡུལ་ནས་ཕེབས་པའི་ཁྲ་འགུ་དགོན་གྱི་གྲྭ་བཙུན་རྣམས་ཀྱིས་ཁང་ཐོག་དང་། སེར་ཕྲེང་ནང་འབུད་རྡུང་དཀྲོལ་གསུམ་མཛད། གཞན་སེར་སྐྱ་མི་མང་རྣམས་ཀྱིས་སྤོས་དང་མཇལ་དར་བཟུང་སྟེ། གནམ་ཐང་ནས་དགོན་པའི་མདུན་རའི་བར་དུ་སེར་སྦྲེང་བསྒྲིགས་ནས་གདན་འདྲེན་ཞུས། དགོན་པའི་སྒོ་ཆེན་མདུན་ལ་ཕེབས་གྲུབ་མཚམས་སུ། སྐྱབས་རྗེ་རིན་པོ་ཆེ་མཆོག་ནས་སྒོ་འབྱེད་དང་། གཙུག་ལག་ཁང་གི་རྟེན་གཙོ་གུ་རུ་སྣང་སྲིད་ཟིལ་གནོན་གྱི་མདུན་དུ་མཆོད་མེ་ཞལ་ཕྱེ་གནང་། སེང་ཁྲིའི་སྟེང་དུ་བཞུགས་རྗེས། སྔགས་བླ་བྲང་གི་སྲས་སྲས་མོ་མ་ཡུམ་ནང་མི་བཅས་ནས་མཎྜལ་སྐུ་གསུང་ཐུགས་རྟེན་དང་། བལ་སྒོར་105,555་བཅས་ཕུལ། དམངས་ལ་གསོལ་ཇ་དང་འབྲས་སིལ་དྲངས། གདུང་སྲས་རིན་པོ་ཆེ་མཆོག་གིས་སྐྱབས་རྗེ་རྡོ་རྗེ་འཆང་མཆོག་ལ་དག་ཞྭ་དང་ན་བཟའ་ཆ་ཚང་ཞིག་ཕུལ་བ་དང་ལྷན་མཎྜལ་དགྱེས་བཞེས་མཛད། ཕེབས་བསུའི་མཛད་སྒོ་གྲུབ་མཚམས། སྐྱབས་རྗེ་རིན་པོ་ཆེ་མཆོག་གཟིམ་ཆུང་ལ་གདན་དྲངས། བཀའ་དབང་ཉིན་སྔགས་བླ་བྲང་གི་བླ་མ་པ་སངས་ཕུན་ཚོགས་དང་། ཉི་ལུས་བླ་བྲང་གི་མཁན་པོ་བསྟན་འཛིན་ལྷུན་གྲུབ། ཁང་གསར་བླ་བྲང་གི་བླ་མ་ཚེ་དབང་འགྱུར་མེད་རྣམ་པས་སྤོས་སྣེས་གདན་དྲངས་ནས་དགོན་པའི་མདུན་རར་གསེར་ཁྲིར་འཁོད། སྐྱབས་རྗེ་རིན་པོ་ཆེ་མཆོག་གིས་མི་མང་རྣམས་ལ་དཀོན་མཆོག་སྤྱི་འདུས་ཀྱི་ཚེ་དབང་བསྩལ་བ་དང་། མི་རེ་རེ་བཞིན་མགོ་ལ་ཚེ་གཏོར་དང་ཚེའི་མདའ་དར་འཇོག་གནང་མཛད་པས། སྐྱབས་རྗེ་རིན་པོ་ཆེ་མཆོག་དགུང་ལོ་བགྲེས་པ་འདི་འདྲ་ལ་སྐུ་ངལ་འཛེམས་མེད་ཀྱི་ཐུགས་བརྩེ་ཆེན་པོ་འདི་འདྲ་གནང་བ་ཞིག་ཡུལ་མི་རྣམས་དགའ་ཚོར་དང་དད་གུས་ལྷག་པར་སྐྱེས། གཞན་ཡང་། དགེ་སྡིག་གི་བླང་དོར་སོགས་ལས་རྒྱུ་འབྲས་ཀྱི་སྐོར་དང་། ཁྱད་པར་དུ། ཡུལ་འདིར་ཆང་རག་གི་གནོད་འཚེ་ཆེ་བ་ལ་དམིགས་ནས། ཆང་རག་གི་ཉེས་དམིགས་དང་། དེ་སྤང་དགོས་པའི་བཀའ་སློབ་ལམ་སྟོན་ནན་ཏན་མཛད་པ་ལས། སྐུ་མདུན་རང་ན་ཆང་རག་མི་འཐུང་བའི་དམ་བཅའ་འཇོག་མཁན་ཧ་ཅང་མང་པོ་བྱུང་། གསུང་ཆོས་གྲུབ་མཚམས། ཙུམ་སྟོད་སྨད་བར་གསུམ་གྱི་སྐྱབས་རྗེ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཕྱིར་མཎྜལ་སྐུ་གསུང་ཐུགས་རྟེན་དང་། ཞུན་མར། ཇ་བག་ཆུང་། བཀྲ་ཤིས་རྟགས་བརྒྱད་བཅས་ཕུལ། ལྷག་པར་དུ་དྲན་རྟེན་ཆེད། ཙུམ་ཚོ་13་གྱི་སྐུ་ཚབ་རྣམས་ནས་སྐྱབས་རྗེ་རིན་པོ་ཆེ་ལ་གཟེངས་བསྟོད་གསེར་གྱི་འཁོར་ལོ་སྤུས་ལེགས་ཤིག་ཕུལ། སྐྱབས་རྗེ་རིན་པོ་ཆེ་མཆོག་གིས་ཀྱང་ནང་རྟེན་ལ་བླ་བྲང་ཁག་གི་བླ་མ་རྣམས་ལ་སྒྲོལ་མ་དཀར་མོའི་སྐུ་རེ་རེ་དང་། ཙུམ་དགོན་པའི་ནང་རྟེན་ཆེད་སྒྲོལ་མ་དཀར་མོའི་སྐུ་གཉིས་དང་། རྗེ་ཉིད་ཀྱི་ན་བཟའ་ཆ་ཚང་བ་ཞིག་གནང་། ཕྱི་དྲོའི་ཆ་ལ། ཙུམ་ཡུལ་ཚོ་རེ་རེ་ནས་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་གཞས་ཞབས་བྲོ་དང་། བལ་ཡུལ་རྒྱལ་ས་ནས་ཕེབས་པའི་ཁྲ་འགུ་སློབ་གྲྭའི་སློབ་ཕྲུག་ཚོས་ཀྱང་སྟོད་གཞས་དང་ཞབས་བྲོ་ཁག་གཟིགས་འབུལ་ཞུས། ཕྱི་ཉིན། སྐྱབས་རྗེ་རིན་པོ་ཆེ་མཆོག་གནམ་གྲུ་བརྒྱུད་ནས་སྒྲུབ་པའི་རྣལ་འབྱོར་རྗེ་བཙུན་མི་ལ་རས་པའི་མ་གྲགས་པའི་ཕུག་བཞིའི་ཡ་གྱལ། སྐུ་ཐང་ཕུག་རོན་ཕུག་ཏུ་གནས་མཇལ་ལ་ཕེབས་པ་དང་། རྗེ་མི་ལའི་སྒྲུབ་ཕུག་དང་ཞབས་རྗེས་ལ་དབུ་གཏུགས་གནང་ནས་ཐུགས་སྨོན་ཡུན་རིང་མཛད། སྔགས་གྲོང་ཙུམ་དགོན་ནས་རྐང་ཐང་དུ་འགྲོ་ན་སྒྲུབ་ཕུག་བར་སྐར་མ་20་ཙམ་འགོར། དེར་ཁང་གསར་བླ་བྲང་གི་བླ་མ་ཚེ་དབང་དང་། སྦྱིན་བདག་ཡུལ་མི་རྣམས་ཀྱིས་གདན་འདྲེན་ཞུས་ཏེ། སྐྱབས་རྗེ་རིན་པོ་ཆེ་མཆོག་ལ་གནས་བཤད་དང་འབྲེལ་མཎྜལ་སྐུ་གསུང་ཐུགས་རྟེན་དང་ གསོལ་ཇ། འབྲས་སིལ་བཅས་འབུལ་ལམ་ཞུས། དེ་ནས་སྐུ་འཁོར་དང་བཅས་གནམ་གྲུ་བརྒྱུད་ནས་བལ་ཡུལ་རྒྱལ་ས་ལ་ཕྱིར་ཕེབས་སོ། ཉིན་རྗེས་མར། གདུང་སྲས་རིན་པོ་ཆེ་དབུ་བཞུགས་ཐོག་ཙུམ་མི་མང་དང་སློབ་ཕྲུག་ཚོས་རིག་གཞུང་དང་འབྲེལ་བའི་གཞས་ཞབས་བྲོ་འཁྲབ་སྟོན་གནང་བ་དང་། གང་ཅི་ལེགས་གྲུབ་བྱུང་བའི་དགའ་སྟོན་གཟབ་རྒྱས་མཛད་ནས་མཇུག་བསྒྲིལ། ཐོག་མར། གྲ་སྒྲིག་འགོ་བཙུགས་པ་ནས་བར་དངོས་གཞི་དང་། མཐར། ཚང་མ་ཕྱིར་རང་གནས་སུ་བདེ་བར་འབྱོར་བའི་བར་དུ་ནད་ན་ཚ་དང་། འཁྲུག་འཛིང་སོགས་མ་བྱུང་ཞིང་བཀྲ་ཤིས་ལེགས་གྲུབ་བྱུང་བ་ཡང་། བླ་མ་དམ་པའི་བྱིན་རླབས་ཉག་གཅིག་ཡིན་པ་སྨོས་མི་དགོས་པར་སེམས་སོ། བཀྲ་ཤིས་ཤོག།